མར་གོ་མར་གྱིས་མི་བཏུལ་ཟེར་འདུག་ག། དཔེ་དེ་ནང་བཞིན་བྱས་བྱས་ང་ཚོ་ཆོས་སྒྲིབ་དབང་དུ་མ་འགྲོ་བ་འདི་གལ་ཆེན་པོ་རེད་མ་རེད། ང་ཚོ་མ་མཐའ་མ་མཐའ་ལ་ང་ན་ཁྱེད་རྣམ་པ་དགེ་བཤེས་ལྟ་བུ་བཏང་བ་བྱས་པ་ལ་ལོ་20་རྩ་གྲངས་ཅིག་འདི་སློབ་གཉེར་རྒྱག་དགོས་རེད། པོ་ཏི་ལྔ་ལ་ལོ་20་རྩ་གྲངས་ཅིག་སློབ་གཉེར་རྒྱག་དགོས་རེད། ད་དེའི་རིང་ལ་གཟབ་གཟབ་མ་བྱས་པ་ཡིན་ན་ཆོས་སྒྲིབ་ཤོར་ཡ་ཉེན་ཁ་ཡོད་དེ་མ་རེད། ཆོས་སྒྲིབ་ཤོར་ཚར་བ་ཡིན་ན་ད་སློབ་སྦྱོང་དེ་ག་རེ་བྱེད་དགོས་རེད་ད། མ་རེད་པས། དེ་སློབ་སྦྱོང་བྱེད་གྱོང་རག་པ་རེད་བ། དངོས་གནས་གྱོང་རག་པ་རེད། དེ་སློབ་སྦྱོང་དེ་ད་དངོས་གནས་ཡག་པོ་ཙམ་བྱེད་ཀྱི་མ་རེད། དེ་ད་ད་ལྟ་ཉིད་ནས་གཟབ་གཟབ་བྱེད་ཟེར་དེ་གལ་ཆེན་པོ་ཞེ་དྲག་ཡོད་རེད། ད་ལྟ་ཉིད་ནས་གཟབ་གཟབ་བྱས་བྱས་ཆོས་སྒྲིབ་དབང་དུ་མ་འགྲོ་བ་ཅིག་བྱེད་དགོས་རེད། དངོས་གནས་བྱེད་དགོས་རེད། ཆོས་སྒྲིབ་དབང་དུ་མ་འགྲོ་བ་བྱེད་དགོས་རེད། དེ་འདྲའི་བྱས་ནས་ཨ་ནི་ཁོ་ཉམས་ལེན་རྩ་ནས་མི་དགེ་བ་ཅིག་ཆོས་སྒྲིབ་དབང་དུ་འགྲོ་བྱས་པ་ཡིན་ན་ད་དངོས་གནས་ད་དགེ་བཤེས་ཆེན་པོ་ཨང་དང་པོ་རེད་ཟེར་ན་ད་ད་ག་མ་རེད་པས། དགེ་བཤེས་ཆེན་པོ་ཨང་དང་པོ་ཨེ་འགན་ལེན་པ་ཡིན་ན་དམྱལ་བ་ལ་ནི་འགྲོ་མ་དགོས་ནི་ཅག་ལག་འཁྱེར་ཡིན་གྱི་མ་རེད་པ་དེ། དམྱལ་བ་ལ་འགྲོ་མ་དགོས་པ་དེ་ཡི་དྭགས་ངན་སོང་འགྲོ་མ་དགོས་པའི་ལག་འཁྱེར་ནི་ཡིན་གྱི་མ་རེད་པ་དེ། དེ་ནི་ཡིན་གྱི་མ་རེད་པ། དེ་ནི་ད་དངོས་གནས་དེ་ཙམ་གྱི་མིང་སྐམ་པོ་ག་གེ་ཕན་གྱི་མ་རེད་པ། ཕན་གྱི་མ་རེད་པ། དངོས་གནས་སེམས་ལ་གང་ཕན་ཅི་ཕན་བྱེད། སེམས་རྒྱུད་གྱོང་པོ་དེ་འདུལ་ཨ་ཐུབ་བྱེད། ག་དུས་ཡིན་ན་སེམས་པ་བཟང་པོ་བཟང་གི་དེ་ད་ཧ་ཅང་ནས་ཀྱང་གལ་ཆེན་པོ་རེད་པས། ཧ་ཅང་ནས་ཀྱང་གལ་ཆེན་པོ་རེད། དངོས་གནས་ག་དུས་ཡིན་ན་སེམས་བཟང་ཅན་གྱི་དངོས་གནས་སེམས་པ་བཟང་པོ་གནང་ཡག། ག་དུས་ཡིན་ན་བསྟན་པ་རྒྱས་པ་འགྲོ་བ་བདེ་བ་རང་གི་སྐྱེ་བ་གཏན་གྱི་འདུན་མའི་ཆེད་དུ་སོ་སོ་འཇོན་ཚོད་དཔག་ཚོད་བྱས་བྱས་སེམས་པ་བཟང་པོ་གནང་བ་ཡིན་ན་ད་འདི་ལས་གལ་ཆེ་བ་དང་འདི་ལས་རླབས་ཆེ་བ་རྩ་ནས་ཡོད་མ་རེད། ཆུ་རའི་ནང་ལ་གམ་པ་གང་བརྒྱབ་པ་ཡིན་ན་བསྟན་པ་རྒྱས་པ་འགྲོ་བ་བསྟན་འགྲོ་ཡོངས་ལ་ཕན་པའི་ཆེད་དུ་ངས་དེ་རིང་རྟགས་གསལ་ཡག་པོ་ཞིག་བཏང་། དེ་རིང་ལན་ཡག་པོ་ཞིག་བརྒྱབ། སེམས་པ་བཟང་པོ་ངང་ནས་ངས་བསྡད་ཨ་བསམ་བྱས་ཀུན་སློང་འདི་འདྲ་ཅིག་འཁྱེར་བྱས་འགྲོ་གི་མ་རེད། འདི་འདྲ་ཅིག་འཁྱེར་ནས་འགྲོ་གི་རེད་བ། ག་དུས་ཡིན་ན་སློབ་གྲྭའི་ནང་ལ་ཡོང་པ་ཡིན་ན་སེམས་པ་བཟང་པོ་ཞིག་ངས་སློབ་གཉེར་ཡག་པོ་ཞིག་བརྒྱབ་པ། དེ་རིང་དངོས་གནས་སྐྱེ་བ་འདི་འཕྲོ་བརླག་མ་བཏང་བ་ཅིག། དེ་རིང་དུས་ཚོད་འདི་འཕྲོ་བརླག་མ་བཏང་བ་བསྟན་པ་བསྟན་འགྲོ་ཡོངས་ལ་ཕན་པ། འགྲོ་བ་སེམས་ཅན་ཡོངས་ལ་ཕན་པ་ཅིག། བསྟན་པ་རྒྱས་པ་འགྲོ་བ་བདེ་བ། ཡང་སྒོས་རང་གི་སྐྱེ་བ་གཏན་གྱི་འདུན་མའི་ཆེད་དུ་ངས་དེ་རིང་བསླབ་པ་སློབ་གཉེར་ཡག་པོ་ཅིག་བྱས། སློབ་སྦྱོང་ཡག་པོ་ཅིག་ཕྱིན་བསམ་བྱས་བསམ་པ་བཟང་པོ་ཅིག་གནང་བ་ཡིན་ན་ད་རྒྱ་སྒོ་གཅིག་ཆོད་འདྲ་པོ་ཡོང་གི་རེད་པས། བསམ་པ་བཟང་པོ་ཟེར་མཁན་ཧ་ཅང་ནས་གལ་ཆེན་པོ་རེད་བ། རྩ་བ་སྨན་ཡིན་ན་ག་རེ་ཟ། འོ། འོ་ཟེར་གི་འདུག་བ། འོ་ཐུག་ཟེར་རེད་བ། རྩ་བ་སྨན་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་སྨན་རེད། རྩ་བ་དུག་ཡིན་ན། འོ་ཟེར་འདུག་བ། ཨ་ནི། ཆོས་ཀྱི། འོ་དེ་འདྲ་རེད་བ། ཆོས་ཀྱི་བླང་དོར་ག་ས། འོ་ཐུག་ས་རེད་བ། བླང་དོར་གནས་རྣམས་བསམ་པ་བཟང་ངན་ཡིན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་སོ། ཟེར་བ། ཐམས་ཅད་བསམ་པ་དག་ལ་རག་ལས་སོ་ཟེར་བས། དེ་འདྲ་ཟེར་བ། དེ་འདྲ་ཟེར་བ་དེ་ཧ་ཅང་ནས་གལ་ཆེན་པོ་རེད་བ། དེ་འདྲའི་གནང་བྱས་སེམས་པ་བཟང་པོ་ངང་ནས་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་རེད་བ། ཧ་ཅང་ནས་ཀྱང་གལ་ཆེན་པོ་རེད། དེ་ཆུ་གུ་དེ་གར་ཚ། གང་ཞིག་ཐོས་པ་ཉུང་གྱུར་ཀྱང་གར་ཚ་ན། གང་ཞིག་ཐོས་པ་ཉུང་གྱུར་ཀྱང་ཚུལ་ཁྲིམས་ལེགས་པར་སྡོམ་བྱས་ན། དེ་ནི་ཚུལ་ཁྲིམས་ཕྱིར་བསྔགས་ཕྱིར་དེས་ཐོས་པ་ཡང་ཕུན་ཚོགས་ཡིན་ཟེར་བས། ཡང་ཐོས་པའི་ཚོམས་རེད་བ། ད་ལྟའི་དུས་སློབ་དཔོན་དཔའ་བོས་གསུངས་རེད་བ། སློབ་དཔོན་དཔའ་བོས་གསུངས་རེད་བ། གང་ཞིག་ཐོས་པ་ཉུང་གྱུར་ཀྱང་ན་མི་གང་དང་གང་ཞིག་གིས་ཟེར་བས། མི་དང་གང་དང་གང་ཞིག་གིས་ཐོས་པ་ཉུང་ཉུང་ཅིག་ལས་བྱས་མེད་ན་ཡང་ཟེར་བས། ཐོས་པ་དེ་ཙམ་བྱེད་རྒྱུ་མ་བྱུང་ན་ཡང་སློབ་སྦྱོང་ཆེན་པོ་བྱེད་རྒྱུ་མ་བྱུང་ན་ཡང་། གང་ཤེས་ཅི་ཤེས་བྱས་ཤེས་པ་དེ་ཉམས་ལེན་བྱས། རང་གི་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཡག་པོ་སྲུང་བྱས་བྱས། ཨ་ནི་བས་གང་ཞིག་ཐོས་པ་ཉུང་གྱུར་ཀྱང་ཚུལ་ཁྲིམས་ལེགས་པར་སྡོམ་བྱས་ན། དེ་ཡི་ཐོས་པ་ཕུན་ཚོགས་ཡིན་ཟེར་བས། དེ་ཡི་ཐོས་པ། དེ་ནི་ཚུལ་ཁྲིམས་ཕྱིར་བསྔགས་ཕྱིར་དེ་ཡི་ཐོས་པ་ཡང་ཕུན་ཚོགས་ཡིན་ཅེས་པ་རེད། ཡང་ང་རང་ཚོ་ཚང་མ་ལོག་ཨ་ནི་བས་རིག་པ་གཅིག་པ་གཅིག་རྐྱང་མ་རེད། འགའ་ཤས་ལ་ཡང་སྐྱེས་སྟོབས་ཤེས་རབ་ཆེ་ཆུང་ལ་སོགས་པ་རྣམ་པ་སྣ་ཚོགས་ཡོད་རེད། ཡིན་ན་ཡང་རང་གིས་གང་ཤེས་ཅི་ཤེས་བྱས། གང་ཤེས་ཅི་ཤེས་བྱས། དེ་གང་ཤེས་ཅི་ཤེས་བྱས་ཐོས་པ་ཉུང་ཉུང་ཅིག་ལས་བྱེད་ཐུབ་མ་བྱུང་ན་ཡང་། ད་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཚུལ་ཁྲིམས་དེ་གཙང་མ་ཅིག་ཚུལ་ཁྲིམས་ཡག་པོ་ཅིག་སྲུང་བྱས་བྱས། ཚུལ་ཁྲིམས་ཡག་པོ་ཅིག་སྲུང་། ཚུལ་ཁྲིམས་ཡག་པོ་ཅིག་སྲུང་བའི་སྟེང་དུ་ལ་ཨ་ནི། གང་ཤེས་པ་དེ་ཉིད་ཉམས་ལེན་ལ་གང་ཡོང་ཅི་ཡོང་བྱེད་པ་ཡིན་ན་དེ་ཡི་ཐོས་པ་ཡང་ཕུན་ཚོགས་ཡིན་ཟེར་འདུག་གས། ང་ཐོས་པ་ཕུན་སུམ་ཚོགས་པ་རེད། ཆུང་ཆུང་ཅིག་ལས་བྱེད་རྒྱུ་མ་བྱུང་ན་ཚེ་འདི་ལ་ཕན་གི་རེད། ཚེ་ཕྱི་མ་ལ་ཕན་གི་རེད། རང་ལ་ཕན་གི་རེད། གཞན་ལ་ཕན་གི་རེད། གལ་ཆེན་པོ་ཞེ་དྲག་རེད་ཟེར་བས། དེ་ཞེ་དྲག་རེད་ཟེར་བ་དེ་ད་ཡིན་གཅིག་མིན་གཅིག་ད་ཆོས་སྒྲིབ་དབང་དུ་མ་འགྲོ་བ་ཅིག་ད་གལ་ཆེན་པོ་མ་རེད། དངོས་གནས་ཆོས་སྒྲིབ་དབང་དུ་མ་འགྲོ་བ་ཅིག་ད་ལྟ་ཉིད་ནས་གཟབ་གཟབ་བྱེད་དགོས། དེ་ཡོང་བ་བྱེད་པ་ལ་འདི་གསུམ་པོ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གདམས་ངག་རེད། རེད་བ། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་བླ་མ་ལ་གནང་བའི་གདམས་ངག་རེད། གཅིག་ནས་གཞུང་ཆེན་པོ་ལ་སྦྱང་བ་བྱེད། གཉིས་ནས་ཚོགས་བསགས་སྒྲིབ་སྦྱང་བྱེད། གསུམ་ནས་རང་གི་བླ་མ་དང་། ལྷག་པའི་ལྷ་ཟེར་ན་འགྲིག་ཡི་དམ་ལྷ་ཟེར་ན་གཅིག་པ་རེད་བ། རང་གི་བླ་མ་དང་ཡི་དམ་ལྷག་པའི་ལྷ་དབྱེར་མེད་དུ་གསོལ་བ་བཏབ། འདི་གསུམ་པོ་དེ་གསུམ་སྒྲིལ་བྱེད་གསུང་བ་རེད། ག་དུས་ཡིན་ན་ཡང་འདི་གསུམ་པོ་དེ་ཡིན་ན་ད། ང་རང་ཚོ་ནོར་བུ་ཡོད་ན་མེད་ན་ཅིག་རྩིས་བྱས་བྱས་ཁོ་ཚོ་ག་དུས་ཡིན་ན་ཁོ་ཚོ་གསུམ་པོ་དེ་ཁ་མི་བྲལ་བ་ཅིག་ཉི་མ་གཅིག་ཡིན་ན་ཁོ་ཚོ་གསུམ་པོ་དེ་ཁ་མི་བྲལ་བ་ཅིག་དེ་འདྲའི་ཤ་སྟག་གནང་བ་ཡིན་ན་ད་སློབ་སྦྱོང་བྱེད་པ་དེ་ད་དངོས་གནས་ཕན་ཐོགས་ཀྱི་རེད། ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བ། དེ་བས་ཀྱང་ཨ་ནི་ང་རང་ཚོ་མང་ཚོགས་ཏོག་ཙམ་འདུག་ག་མང་ཚོགས་ཏོག་ཙམ་ཡོད་དུས་དེ་བས་ཀྱང་ད་མང་ཚོགས་རྣམ་པ་ཚོ་ཧ་ཅང་དད་པ་དག་སྣང་རེད། ལྷ་བླ་མ་ལ་ཡིད་ཆེས་རེད། ཚོགས་བསགས་སྒྲིབ་སྦྱང་རེད། ཕྱག་འཚལ་སྐོར་སྦྱོང་རེད། དེ་ཚོ་ལ་ཧ་ཅང་ནས་ཡག་པོ་ཞེ་དྲག་ཡོད་རེད། དཔེ་མི་སྲིད་པ་ད་རྗེས་སུ་ཡི་རང་ཞུ་དགོས་ཡ་དེ་འདྲ་ཡོད་རེད། ང་རང་ཚོ་ལས་སྐབས་རེ་སྐབས་རེ་ཁོ་ན་གསུམ་པ་ལ་དེ་ནི་དཔེ་དད་པ་དག་སྣང་ཆེ་ཡ་འདྲ་པོ་དང་ཨ་ནི་ཅིག་ཕྱག་འཚལ་སྐོར་སྦྱོང་རེད། སྟེགས་བུ་དགེ་སྒྲུབ་རེད། དུ་བ་ཅིག་ག་འདྲ་ཡིན་ན་ཅིག་ཕྱག་མཆོད་པ་ལ་སོགས་པ་དེ་ཚོ་ལ་དང་དོད་ཆེན་པོ་ཡག་པོ་ཞེ་དྲག་ཡོད་རེད་བ། དཔེ་མི་སྲིད་ཡག་པོ་ཞེ་དྲག་རེད། དེ་བས་ཀྱང་ད་གལ་ཆེ་ཤོས་དེ་ད་སེམས་པ་དེ་རེད། ནང་སེམས་པ་དེ་དངོས་གནས་དེང་གི་ཁོ་རང་ཚོ་གསུང་བ་ཁོ་ན་ཁོ་རང་ཚོ་སྐྱོར་གི་འདུག་བ། སྐྱོར་བ་ནང་བཞིན་བྱས། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པ་རེད། ཆོས་ཀྱི་དགེ་སྡིག་བསམ་པ་བཟང་ངན་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། འོ་དེ་འདྲ་གསུང་བ་ནང་བཞིན། རྩ་བ་སྨན་ཡིན་ན་དེ་ལས་སྐྱེ་བའི་ཡལ་ག་ལོ་མ་ཚང་མ་སྨན་རེད། རྩ་བ་དུག་ཡིན་ན་དེ་ལས་སྐྱེ་བའི་ཡལ་ག་ལོ་མ་ཚང་མ་དུག་རེད་གསུང་བ་ནང་བཞིན་བྱས་བྱས། ག་དུས་ཡིན་ན་ཡང་ད་ནང་སེམས་པ་དེ་བཟང་པོ་གནང་བྱས། ལྷག་ཏུ་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་མི་དང་མིའི་བར་དུ་ལ་ཨ་ནི་དཔེ་ད་ག་རེ་ཟེར་དགོས་རེད། ཕན་ཚུན་གཅིག་གིས་གཅིག་ལ་རོགས་རམ། ཕན་ཚུན་གཅིག་གིས་གཅིག་ལ་མཐུན་སྒྲིལ། ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་དཔེ་ད་ག་རེ་ཟེར་དགོས་རེད། བསམ་པ་བཟང་པོ་ཅིག་གི་ངང་ནས་གནང་ཡག་དེ་ཧ་ཅང་ནས་ཀྱང་ད་གལ་ཆེན་པོ་ཞེ་དྲག་ཡོད་རེད་བ། གལ་ཆེན་པོ་ཞེ་པོ་ཡོད་རེད། ཁ་སང་ངས་ཅིག་ཞུ་དེའི་གོང་ལ་ཞུས་པ་ཡིན་བསམ་བྱུང་། གཏམ་དཔེ་ཞིག་འདུག་ག་མི་ཆོས་དྲི་མས་མ་གོས་པས། ལྷ་ཆོས་དྲི་མས་ག་ལ་གོས། ཨོ་ཧ། ཇ་གི་དྲི་མས་མ་གོས་པས་མར་གྱི་དྲི་མས་ག་ལ་གོས་ཟེར་འདུག་ག་དེ་བྱས་ད་དཔེ་ཞུ་མི་དགོས་པ་བྱས་རེད་བ། དཔེ་རང་ཞུ་མི་དགོས་པ་བྱས་བྱས་གལ་ཆེན་པོ་ཞེ་པོ་རེད་བ། དེ་ཡིན་ཙང་དངོས་གནས་ཆོས་པ་ཡག་པོ་ཅིག་ཡོང་བ་བྱེད་པ་ལ་རྨང་གཞི་དེ་མི་ཆོས་ཟེར་མཁན་དེ་རེད་བས། མི་ཆོས་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་རེད་བ། མི་ཆོས་ཟེར་མཁན་གལ་ཆེན་པོ་ཞེ་དྲག་རེད། ངས་སྒྲུང་ཆུང་ཆུང་ཅིག་ཞུ། ཁོང་ཚོ་འགའ་ཤས་ཅིག་འདུག་ག་སྔར་ང་རང་ཚོ་ད་གནས་སྐོར་བ་ཅིག་ཡོད་རེད་བྱས་པ་རེད་བ། གནས་སྐོར་བ་ཅིག་ཡོད་རེད་བྱས་པ་རེད། གནས་སྐོར་བ་དེ་གནས་སྐོར་ཕྱིན་ནས་ག་ས་ག་ལ་ཕྱིན་ནས་ཉི་མ་གཅིག་ལ་ཨ་མ་རྒན་གོག་ཅིག་ཡོད་ས་ཁྱིམ་ཚང་ཅིག་ལ་ད་དེ་རིང་གནས་ཚང་དེ་དེ་གཡར་བྱས་བསྡད་པ་རེད། ཨ་མ་མོ་རང་གི་འཚོ་བའི་ཆ་རྐྱེན་ཕུན་སུམ་ཚོགས་པོ་གང་ཡང་ཡོད་མ་རེད། ཡིན་ནའང་མོ་རང་ལ་གང་ལས་མེད་པ་དེ་ཇ་ཁོལ་ཅིག་བརྒྱབ། ཇ་ཅིག་མར་ཅིག་བརྒྱབ། ཇ་ཅིག་བཟོས་པ་རེད། ད་དོན་དག་ལ་རེད་བ། མོ་རང་ཆ་རྐྱེན་ཆེན་པོ་གང་ཡང་ཡོད་མ་རེད། ཡིན་དེ་འདྲ་ད་རྣལ་འབྱོར་ཁོ་རྣལ་འབྱོར་བ་རེད། གནས་སྐོར་བ་རེད། ཆོས་པ་ཅིག་རེད། དེ་ཡིན་པའི་རྒྱུ་མཚན་དུ་བྱས་ནས་མོ་རང་ལ་གང་ལས་མེད་པ་དེ་ཇ་ཅིག་བཟོས་ནས་ཇ་ཅིག་གནས་སྐོར་བ་ལ་ཇ་ཅིག་ཕུལ་བ་རེད། ད་མིའི་ཡ་རབས་སྤྱོད་བཟང་ལ་ག་རེ་བྱེད་དགོས་དགོས་པ་རེད། ད་ཐུགས་རྗེ་ཆེ། ཞིམ་པོ་ཡོད་ཀྱང་རུང་མེད་ཀྱང་རུང་ད་དཔེ་མི་སྲིད་ད་དེ་རིང་དཀའ་ལས་བཟོས་སོང་། ཐུགས་རྗེ་ཆེ། ཕན་ཐོགས་ཆེན་པོ་ཞེ་དྲག་བྱུང་། ད་ཞིམ་པོ་བྱུང་ཟེར་དགོས་རེད་པས། དེ་འདྲ་ཟེར་དགོས་ཀྱི་ཡོད་རེད་དེ། ད་ཡིན་ན་གནས་སྐོར་བ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ད་འདི་ལ་ཇ་དྲི་མ་ཁ་གི་མི་འདུག་མར་གྱི་དྲི་མ་ད་ག་བ་ག་བ་ཡོད་མ་རེད་ཟེར་དགོས་པ་རེད་པ། དེ་ཡིན་ཙང་ཇ་གི་དྲི་མས་མ་གོས་པས་མར་གྱི་དྲི་མས་ག་ལ་གོས། རྩིག་པའི་མདུན་ལ་གཤེགས་སུ་གསོལ་ཞུས་བཞག་པ་རེད་བྱས་པ་རེད་པ། ཨོ། ཇ་གི་དྲི་མས་མ་གོས་པས་མར་གྱི་དྲི་མས་ག་ལ་གོས། རྩིག་པའི་མདུན་ལ་གཤེགས་སུ་གསོལ་ད་ཞུས་བཞག་པ་རེད་བྱས་པ་རེད་པ། འདི་ལ་ཇ་དྲི་ཡང་ཁ་གི་མི་འདུག་མར་དྲི་ད་ག་བ་ག་བ་ཡོད་མ་རེད་ཟེར་གི་རེད་པ། མར་དྲི་ག་བ་ཞིག་ཇ་དྲི་ཡང་ཁ་གི་མི་འདུག་འཐུང་ཉན་མི་འདུག་བྱས་བྱས་ཞུས་བཞག་པ་རེད་ཟེར་གི་འདུག་པ། དེ་ཞུས་བཞག་དུས་ཨ་ནི་ཨ་མ་དེ་ད་ལགས་སོ། ད་ན་ཁྱེད་རང་གནས་སྐོར་བ་ལ། ཁྱེད་རང་ལ་མི་ཆོས་དྲི་མས་མ་གོས་པས་ལྷ་ཆོས་དྲི་མས་ག་ལ་གོས། ཕྱི་རོལ་འདི་ནས་གཤེགས་སུ་གསོལ། དེ་ནི་ཁོ་གནས་སྐོར་བ་དེ་ཕུད་བཞག་པ་རེད་ཟེར་བས། འདི་གོ་རྒྱུ་ཆེན་པོ་ཞེ་དྲག་ཡོད་རེད་པས། གོ་རྒྱུ་ཆེན་པོ་ཞེ་དྲག་ཡོད་རེད་པ། དེ་ད་ཁྱེད་རང་ལ་མི་ཆོས་དྲི་མས་མེད་པ་ལ། མིའི་ཡ་རབས་སྤྱོད་བཟང་མི་ཆོས་ཟེར་མཁན་ཁྱེད་རང་ལ་མེད་པ་ལ། ལྷ་ཆོས་ཟེར་མཁན་དེ་ཁྱེད་རང་ལ་སྟོང་པ་རེད། དོན་དག་དེ་ཟེར་རེད་པ། དེ་ཡིན་དུས་ག་ལ་ལྷག་པར་དུ་ལྷག་ཏུ་ང་རང་ཚོ་མང་ཚོགས་རྣམ་པ་དེ་བས་ཀྱང་ད་གལ་ཆེན་པོ་ཞེ་དྲག་ཡོད་རེད་པ། མི་ཆོས་ཟེར་མཁན་དེ། མིའི་ཡ་རབས་སྤྱོད་བཟང་ཟེར་མཁན་དེ། མི་དང་མིའི་བར་དུ་འབྲེལ་བ་ཟེར་མཁན་དེ། ཕན་ཚུན་གཅིག་གིས་གཅིག་ལ་འཆམ་མཐུན། ཕན་ཚུན་གཅིག་གིས་གཅིག་ལ་བསྟུན་མཁས། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་བསམ་ཤེས་བྱེད་ཡ་དེ། ད་དེ་དངོས་གནས་རྩ་བའི་ནང་གི་རྩ་བ་ཞིག་མ་རེད་པས། རྩ་བའི་ནང་གི་རྩ་བ་དེ་ད་མི་ཆོས་ཟེར་མཁན་དེ་རེད་པ། མི་ཆོས་ཟེར་མཁན་དེ་རེད། དེ་ད་གྲོང་པ་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཅིག་གིས་གཅིག་ལ་ཨ་ནི་ཅིག་ཆགས་སྡང་རྨོངས་གསུམ། གཅིག་གིས་གཅིག་ལ་ཕྲག་དོག་འགྲན་སེམས་ལ་སོགས་པ་དེ་འདྲའི་སེམས་པ་ངན་པོ་མ་གནང་བ་བྱས། ག་དུས་ཡིན་ན་སེམས་ཅན་སུ་འདྲ་ཅིག་ཡིན་ན་བདེ་སྐྱིད་ཡོང་བ་ཤོག་སུ་འདྲ་ཅིག་ཡིན་ན་སྡུག་བསྔལ་མ་ཡོང་བ་ཤོག་བསམ་བྱས་བྱས། རང་རང་སོ་སོའི་བསམ་པའི་དོན་འགྲུབ་པར་ཤོག་བསམ་པ་བྱས་བྱས། ལགས་སོ། ཐུགས་རྗེ་ཆེ། ལགས་སོ། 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 ཐུགས་རྗེ་ཆེ། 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 འོ་དེ་འདྲས་གནང་ཡ་དེ་ཧ་ཅང་གལ་ཆེན་པོ་མ་རེད་ལ། སེམས་པ་བཟང་པོ་གནང་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་རེད་བ། དེ་འདྲས་གནང་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད། མི་དང་མིའི་བར་ལ་དངོས་གནས་ཕན་ཚུན་མཐུན་སྒྲིལ་ཡག་པོ་གནང་རྒྱུ་ཟེར་མཁན། མཐུན་སྒྲིལ་ཟེར་མཁན་དེ་རྒྱལ་ཁའི་རྩ་བ་རེད་མ་རེད་པས། ཁྱིམ་ཚང་གཅིག་ལ་མཐུན་སྒྲིལ་ཡག་པོ་བྱུང་བ་ཡིན་ན་ཁྱིམ་ཚང་དེ་དངོས་གནས་ད་ཁྱིམ་ཚང་དེའི་ནང་གི་དངོས་གནས་བདེ་སྐྱིད་ཡོང་གི་རེད་བ། ཁྱིམ་ཚང་ཟེར་དེ་མཐུན་སྒྲིལ་ཟེར་མཁན་དེ་མེད་ན་ཡང་བདེ་སྐྱིད་ཟེར་མཁན་དེ་རྩ་ནས་ཡོད་མ་རེད་བ། ཡང་ངས་དཔེ་ཆུང་ཆུང་ཞིག་ཞུ་ཨ། དཔེ་ཆུང་ཆུང་མཐུན་པ་སྤུན་བཞི་འདུག་རེད་པས། ད་ངས་དཔེ་ཆུང་ཆུང་ཞིག་ཞུ། སྔར་ལུང་པ་ཞིག་ལ་དེ་འདྲ་བྱུང་བ་རེད། མང་ཚོགས་ཏིག་ཏུ་རེད་བ། དེ་ཞུས་པའི་སྐད་ཆ་ཡིན་ད། སྔར་ལུང་པ་ཞིག་ལ་ཨ་ནི་པའི་ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། ནད་ཡམས་མུ་གེ་ལ་སོགས་པ་དམག་འཁྲུག་ལ་སོགས་པ་མེད་པ། བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་དུས་རིང་པོའི་བར་དུ་འདུག་བསྡད་པ་རེད་པས། དུས་རིང་པོའི་བར་དུ་དེ་འདྲའི་ད་པའི་བདེ་སྐྱིད་ཕུན་སུམ་ཚོགས་པ་ཞེ་པོ་བྱུང་བ་རེད། ད་དེའི་ཚེ་ན་ཡུལ་དེའི་རྒྱལ་པོ་དེས་ཟེར་ན་འདི་ཐམས་ཅད་ང་རྒྱལ་པོའི་བསོད་ནམས་ཀྱི་སྟོབས་ཀྱིས་བྱུང་བ་ཡིན་ཟེར་གྱི་ཡོད་རེད། ང་རྒྱལ་པོའི་བསོད་ནམས་ཀྱི་སྟོབས་ཀྱིས་ཨ་ནི་པའི་ཡུལ་གྲུ་འདི་ལ་ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། ནད་ཡམས་མུ་གེ་དམག་འཁྲུག་ལ་སོགས་པ་མེད་པའི་བདེ་སྐྱིད་ཕུན་སུམ་ཚོགས་པ་འདི་འདྲས་བྱུང་བ་འདི་ང་རྒྱལ་པོའི་བསོད་ནམས་ཀྱི་སྟོབས་ཀྱིས་ཡིན་ཟེར་གྱི་འདུག་དེ་ན་བྲམ་ཟེ་གཅིག་འདུག་བྲམ་ཟེ་འདིས་ཟེར་ན་འདི་ང་བྲམ་ཟེའི་ཆོས་བྱས་པའི་བསོད་ནམས་ཀྱི་སྟོབས་ཀྱིས་ཡིན་ཟེར་གྱི་འདུག་བྲམ་ཟེའི་བསོད་ནམས་ཀྱི་སྟོབས་ཀྱིས་ཡིན་ཟེར་གྱི་འདུག་དེ་ནས་ཁོ་གཉིས་འདུལ་བ་འདྲ་བོ་དེ་མ་འཆམ་འདུག་དུས་སྐབས་ལྟ་བ་མ་མཐུན་པ་ཡིན་ཙང་ཐ་མ་དེ་ལ་ལུང་པ་དེ་ཕུ་དེ་གར་མཚམས་པ་ཞིག་འདུག་མཚམས་པ་དེ་སྐུ་མདུན་ལ་ཕྱིན་བྱས་བྱས་འདི་ད་རྒྱལ་པོའི་བསོད་ནམས་ཀྱི་སྟོབས་ཀྱིས་བྱུང་བ་རེད་དམ། བྲམ་ཟེའི་བསོད་ནམས་ཀྱི་སྟོབས་ཀྱིས་བྱུང་བ་རེད་ཟེར་དུས་ད། མཚམས་པ་དེ་ལ་སྐད་འདྲི་ཞུ་བ་རེད། དེ་སྐད་འདྲི་ཞུ་དུས་སྐབས་མཚམས་པ་དེས་འདི་རྒྱལ་པོའི་བསོད་ནམས་ཀྱི་སྟོབས་ཀྱིས་བྱུང་བའང་གང་མ་རེད། བྲམ་ཟེའི་བསོད་ནམས་ཀྱི་སྟོབས་ཀྱིས་བྱུང་བ་ཟེར་གང་མ་རེད་ད། ཨ་ནི་ག་རེ་རེད་ཟེར་ན་ལུང་པ་འདིའི་ཕུ་དེ་ན་དུད་འགྲོ་བཞི་ཅིག་འདུག་ཟེར། དུད་འགྲོ་བཞི་ཅིག་ཨ་ནི་གླང་པོ་ཆེན་གཅིག་སྤྲེའུ་གཅིག་རི་བོང་གཅིག་བྱ་སྲེག་པ་གཅིག་ཁོ་ཚོ་བཞི་འདུག་ཁོ་ཚོ་བཞི་པོ་དེ་གནས་དེ་ན་ལི་སྔ་རྗེས་གླ་བ་རྒན་གཞོན་གོ་སྐབས། གླ་བ་རྒན་གཞོན་གྱི་རྩིས་བྱས་བྱས་སུ་ལི་སྔ་བ་རེད་ཟེར་ན་བྱ་སྲེག་པ་དེ་ལི་སྔ་ཤོས་རེད། བྱ་སྲེག་པ་ཁོ་ཡོང་དུས་ཁ་ལ་ང་འདི་ན་ཡོང་དུས་ཁ་ལ་འདི་ཤིང་གི་སྡོང་པོ་འདི་སྐྱེ་ཡག་ས་བོན་འདི་ངས་འདིར་འཁྱེར་ཡོང་པ་རེད། ངས་ལུང་པ་གཞན་ཅིག་ལ་འབྲུ་དེ་ཟས་ནས་འདིར་འཁྱེར་བྱས་འདི་ན་སྐྱུག་པ་རེད། འདི་ན་སྐྱེས་ནས་གཞི་ནས་མྱུ་གུ་དེ་ཡར་སྐྱེས་སོང་ཟེར་གྱི་ཡོད་རེད། རི་བོང་དེ་ཡོང་དུས་ཁ་ལ་ང་འདིར་ཡོང་དུས་ཁ་ལ་འདི་མྱུ་གུ་ཡར་སེ་ཡར་སྐྱེས་བྱས་མྱུ་གུ་ཡར་སྐྱེས་བཞག་ཟེར་གྱི་ཡོད་རེད་པ། དེ་ནས་སྤྲེའུ་དེ་ཟེར་དུས་ང་འདིར་ཡོང་དུས་ཁ་ལ་འདི་དེ་ནས་པའི་ལོ་འདབ་དེ་ཚོ་རྒྱས། ལོ་མ་དང་འབྲས་བུ་དེ་ཚོ་བཏོན་ནས་འབྲས་བུ་སྐྱེ་ལ་ཁ་ཅིག་དང་འབྲས་བུ་དེ་ཚོ་བཏགས་ཡོང་གི་འདུག་ཟེར་གྱི་ཡོད་རེད་པ། དེ་ནས་གླང་པོ་ཆེ་དེ་ང་འདིར་ཡོང་དུས་ཁ་ལ་དོན་དུ་ཤིང་དེ་ནས་པའི་ལོ་འདབ་དེ་ཚོ་རྒྱས་ནས་ཤིང་གི་བསིལ་གྲིབ་ཡོད་ལ་ཨ་ནི་པའི་དུད་འགྲོ་མང་པོ་འཚོ་བ་སྐྱེལ་ཐུབ་ཅིང་འདི་འདྲས་ཕྱིན་ཅིང་ཤིང་འབྲས་ལྡན་ཤིང་ཆེན་པོ་འདི་འདྲས་ཅིག་ཆགས་བཞག་ད་སུ་སྔོན་སླེབས་པ་རེད་ཟེར་ན་ད་ཨ་ནི་བྱ་སྲེག་པ་དེ་སྔོན་ལ་སླེབས་པ་རེད། དེའི་རྗེས་སུ་དེ་ནི་རི་བོང་དེ་རེད། དེའི་རྗེས་སུ་སྤྲེའུ་དེ་རེད། དེའི་རྗེས་སུ་གླང་པོ་ཆེན་དེ་རེད་པས། ཁོ་ཚོས་གནས་དེ་ན་ལི་སྔ་རྗེས་ཀྱི་གླ་བ་རྒན་གཞོན་གྱི་གོ་སྐབས་དེ་རྩིས་བྱས་བྱས། ད་རྒན་བཀུར་གཞོན་གཅེས་ཟེར་གྱི་རེད་པས། རྒན་བཀུར་གཞོན་གཅེས་ཟེར་གྱི་རེད། གཞོན་པ་རྣམས་ཀྱིས་རྒན་པ་ལ་བཀུར་སྟི་བྱས། བཀུར་སྟི་རིམ་གྲོ་བྱས་ནས་ཕན་ཚུན་བརྩི་བཀུར་བྱས། ཡར་རྒན་པ་རྣམས་ལ་ཡར་འདི་ནི་པའི་ཞབས་ཕྱི་ཞུ། རྒན་པ་རྣམས་ཀྱིས་གཞོན་པ་རྣམས་ལ་གཅེས་སྐྱོང་བྱས། ཁ་ཏ་བསླབ་བྱ་བྱས། ཨ་ནི་པའི་གཅེས་སྐྱོང་བྱས། དེ་འདྲས་བྱས་བྱས་རྒན་བཀུར་གཞོན་གཅེས་བྱས། གཅིག་ལ་བརྟེན་ནས་གཉིས་ལ་བརྟེན་ནས་ཁོ་ཚོ་ཕན་ཚུན་རང་རང་སོ་སོ་ལ་ཐུན་མོང་མ་ཡིན་པའི་ནུས་རྩལ་རེ་རེ་ཡོད་རེད། རེད་བ། བྱ་སྲེག་པ་དེ་ལ་ག་རེ་ཡོད་རེད། ཐུན་མོང་མ་ཡིན་པའི་འཕུར་རྩལ་ཡོད་རེད། འཕུར་རྩལ་ཡོད་རེད་བ། རི་བོང་དེ་ལ་གཞན་དང་མ་འདྲ་བའི་བློ་གྲོས་ཡོད་རེད་བ། གཞན་དང་མ་འདྲ་བའི་རི་བོང་བློ་ལྡན་ཟེར་གྱི་འདུག་བློ་གྲོས་ཡོད་རེད་བ། སྤྲེའུ་དེ་ལ་གཞན་དང་མ་འདྲ་བའི་ཁོ་རང་ཤིང་གི་ཡལ་གར་ཕན་ཚུན་ད་མཆོང་རྩལ་ཡོད་རེད་བ། མཆོང་པའི་རྩལ་ཡོད་རེད་བ། གླང་པོ་ཆེ་ལ་ཁོ་རང་ད་སྟོབས་དེ་ཡོད་རེད་བ། སྟོབས་ཤུགས་དེ་ཡོད་རེད་བ། དུད་འགྲོ་བཞི་པོ་དེ་ལ་རང་རང་སོ་སོར་ཐུན་མོང་མ་ཡིན་པའི་ནུས་རྩལ་རེ་རེ་འདུག་གས། ད་ཁོང་ཚོ་རང་རང་སོ་སོ་བསྡད་ན་གཅིག་རེད། ད་མཉམ་དུ་ཚུར་ཚོགས་པ་ཡིན་ན་ཁོང་ཚོ་དེ་ལ་འཕུར་རྩལ་ཡང་ཁོང་ཚོ་ལ་ཡོད་རེད། མཆོང་རྩལ་ཡང་ཁོང་ཚོ་ལ་ཡོད་རེད། སྟོབས་ཡང་ཁོང་ཚོ་ལ་ཡོད་རེད། བློ་གྲོས་ཡང་ཁོང་ཚོ་ལ་ཡོད་རེད་པས། ཚང་མ་སོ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 ་ནུས་མེད་རྣམས་ཟེར་འདུག་གས། ས་ཆུ་མེ་རླུང་དྲོད་གཤེར་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཟེར་རེད་པས། རང་རང་སོ་སོར་མྱུ་གུ་སྐྱེ་བའི་ནུས་པ་ཡོད་རེད་པས། ས་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་རེད་པས། ཆུ་ལ་ཡོད་རེད་པས། རླན་ལ་ཡོད་རེད་པས། གཤེར་ལ་ཡོད་རེད་པས། རེ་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 ཡོད་མ་རེད་པ། སོ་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 ནུས་མེད་རྣམས་ཟེར་རེད་པས། ཚོགས་ན། ཚང་མ་ཚུར་ཚོགས་སོང་ན། ཨ་ནི་མྱུ་གུ་སྐྱེ་བའི་ནུས་པ་ཡོངས་རྫོགས་པ་ཡོད་རེད་པས། དཔེ་དེ་ནང་བཞིན་བྱས་བྱས་དེང་གི་དེ་ལ་རང་རང་སོ་སོ་ལ་ནུས་པ་རེ་རེ་ཡོད་རེད་དེ་ཁོ་ཁ་ཡ་བ་རེད་བ། ད་ཚང་མ་ཚུར་ཚོགས་སོང་ན་ད་འཚོ་བ་སྐྱེལ་ཡག་གི་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་ཆགས་པ་རེད་པས། རེད་བ། ཚོགས་ན་ཡོན་ཏན་སྲིད་གྱུར་པ་དེ་ནང་བཞིན་བྱས་བྱས་ཁོ་ཚོ་ལ་ཡང་ཁོ་རང་ཚོ་འཚོ་བ་དེ་བདེ་སྐྱིད་ཨ་ནི་ཕུན་སུམ་ཚོགས་ཐག་ཆོད་ཀྱི་འཚོ་བའི་མཐུན་རྐྱེན་ཅིག་བྱུང་བ་རེད། དེ་ལ་བརྟེན་ནས་ཨ་ནི་དུད་འགྲོ་བཞི་པོ་དེ་ཕན་ཚུན་རྒན་བཀུར་གཞོན་གཅེས་བྱས། ཕན་ཚུན་གཅིག་ལ་གཅིག་བརྟེན་བྱས་མཐུན་སྒྲིལ་ཡག་པོ་ཅིག་བྱས་ཡོང་དུས་ག་ལ། ཨ་ནི་ཁོ་རང་ཚོ་འཚོ་བ་དེ་ཡག་པོ་ཅིག་བྱུང་བ་རེད་ལ། དེ་ཙམ་དུ་མ་ཟད་པའི་ཡུལ་གྲུ་ཁོ་རང་ལ་ཨ་ནི་ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། ནད་ཡམས་མུ་གེ་དམག་འཁྲུག་ལ་སོགས་པ་མེད་པའི་ཨ་ནི་ཡུན་རིང་པོའི་བར་དུ་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་རོལ་བ་དེ་འདྲས་བྱུང་བ་རེད་ཟེར་བས། དེ་འདྲས་བྱས་བྱས་འོ་དེ་བཤད་པ་རེད། བྱས་ཙང་ཀ་ང་རང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ད་སེམས་ཅན་དུད་འགྲོ་ཡིན་ན་ཡང་ད་ཕན་ཚུན་གཅིག་གིས་གཅིག་ལ་འཆམ་མཐུན། རྒན་བཀུར་གཞོན་གཅེས། ཕན་ཚུན་མཐུན་སྒྲིལ། དེ་འདྲས་བྱས་བྱས་ཡག་པོ་ཞིག་གནང་བ་ཡིན་ན། དེ་འདྲས་གནང་བ་ལ་འབྲས་བུ་ཕུན་སུམ་ཚོགས་པ་དེ་འདྲས་ཡོང་རྒྱུ་ཡོད་ན། ད་ང་རང་ཚོ་དེ་བས་ཀྱང་ཨ་ནི་དཔེ་སྨྲ་ཞིག་དོན་གོ་བ། འགྲོ་བ་མི་ཡིན་ཙང་ཕན་ཚུན་འཆམ་མཐུན་ཟེར་མཁན་དེ་དང་མཐུན་སྒྲིལ་ཟེར་མཁན་དེ་ད་གལ་ཆེན་པོ་ཞེ་པོ་རེད་གསུངས་པ་རེད། མ་རེད་པས། ཧ་ཅང་ནས་ཀྱང་གལ་ཆེན་པོ་ཞེ་དྲག་རེད་བ། ཕ་མ་སྤུན་ཀྱག་ནང་རེད། གྲོང་པ་ཁྱིམ་མཚེས་རེད། ལུང་པའི་ཕུ་མདའ། ཕན་ཚུན་གཅིག་གིས་གཅིག་ལ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་རང་ལྷག་ཏུ་ཨ་ནི་དཔེ་ཅིག་ད་ཕུན་སུམ་ཚོགས་པ་དེ་ཚོ་རང་ལ་བྱུང་བ་ལས་ཀྱང་གཞན་ལ་བྱུང་བ་ལ་ཨ་ནི་དཔེ་གཞན་ལ་བྱུང་ན་རང་ལ་བྱུང་བ་ལས་ཀྱང་ལྷག་པའི་དགའ་ཚོར་བྱས། དེ་འདྲའི་བྱས་བྱས་སེམས་པ་བཟང་པོ་ངང་ནས་བསྡད་པ་ཡིན་ན། ད་དེ་ལས་ལྷག་པའི་ཆོས་རྩ་ནས་ཡོད་མ་རེད་བ། དེ་ལས་ལྷག་པའི་ཆོས་ཅང་ཡོད་མ་རེད། ང་རང་ཚོ་འདི་རེད་ཡོད་རེད་པས། སེམས་ངན་ཅན་གྱི་ག་རེ་ཟ། ཨོ་འདུག་ག་སེམས་གང་ག་ལ་གསུང་རྒྱུ་འདུག་ག་སེམས་ངན་ཅན་གྱི་མ་ཎི་འདོན་པ་ལས། སེམས་བཟང་ཅན་གྱི་གླུ་ཆུང་ལེན་ན་དགའ་ཟེར་གི་འདུག་ག་དེ་ཙང་ངས་དུ་བ་མང་ཚོགས་ལ་དེ་འདྲ་ཟེར་གི་ཡོད། ད་ང་རང་ཚོ་མ་ཎི་འདོན་གི་རེད། བཛྲ་གུ་རུ་འདོན་གི་རེད། དམིགས་བརྩེ་མ་འདོན་གི་རེད། ཞལ་འདོན་གནང་གི་རེད། ཡག་པོ་ཞེ་དྲག་རེད། ད་འདི་མ་ཎི་འདོན་ན་ཡིན་ན་འདྲ། བཛྲ་འདོན་གི་ཡིན་ན་འདྲ། དམིགས་བརྩེ་མ་འདོན་གི་ཡིན་ན། འདོན་པའི་རིང་ལ་སེམས་པ་སྐྱིད་པོ་ཅིག་བྱམས་སྙིང་རྗེའི་ངང་ནས་བསྡད་ཨ་ཐུབ་མ་ཐུབ་ལྟོས། སེམས་པ་སྐྱིད་པོའི་ངང་ནས་ཡོང་གི་འདུག་ན་ཨ་ནི་འདོན་པ་འདོན། ཞལ་འདོན་གནང་། ག་རེ་བྱེད་ཀྱི་ཡིན་ན་གནང་། གལ་སྲིད་སེམས་པ་མི་སྐྱིད་པ་དང་ཨ་ནི་དཔེ་ནང་གི་སེམས་དང་དུ་གང་ག་འཁྲུག་བྱས་བྱས། ཕྲག་དོག་འགྲན་སེམས་ལ་སོགས་པ་དེ་འདྲས་བྱས་བྱས་སེམས་ཟང་ངེ་ཟིང་ངེ་ཆགས་ན། རེ་ཞིག་ཕྲེང་བ་དེ་བཞག་མ་ཎི་ཕར་བཞག་གནས་སྐབས་ཅམ་ཅམ་རེ་བྱས། ཨ་ནི་དེ་ལ་ད་གཞས་བཏང་གི་ན་དགའ་གི་རེད་ཟེར་གི་དངོས་གནས། མ་རེད་པས། ཨ་ནི་ལག་པ་ལ་འཁོར་ལོ་འཁྱེར། ཕྲེང་བ་འདོན། དེ་ནས་མ་ཎི་འདོན། དེ་ནས་ཁྲག་ཁྲག་ཁྲག་ཟེར་ག་བྱས། ཨ་ནི་སེམས་པ་ནང་ལ་གཅིག་གིས་གཅིག་ལ་དཔེ་སེམས་པ་ནག་པོ་ཤ་སྟག་གཅིག་གིས་གཅིག་ལ་དེ་ནས་དཔེ་ཕྲག་དོག་འགྲན་སེམས། སེམས་པ་ནག་པོ་ཤ་སྟག་ཅིག་འཁྱེར་བྱས་བྱས། ཨ་ནི་མ་ཎི་འདོན། ཞལ་འདོན་གནང་། དེ་འདྲ་བྱས་ན་སྲོག་རླུང་རྒྱག་རོགས་མ་རེད་པས། རེད་བ། དངོས་གནས་སྲོག་རླུང་རྒྱག་རོགས་རེད། དེ་ལས་ད་རེ་ཞིག་ཕར་བཞག་བྱས་གཉིད་ཉལ་དེ་གྱིས་ན་སྐྱིད་ཀྱི་རེད་དངོས་གནས། མ་རེད་པས། སེམས་ངན་ཅན་གྱི་མ་ཎི་འདོན་པ་ལས། སེམས་བཟང་ཅན་གྱི་གླུ་ཆུང་ལེན་ན་དགའ་ཟེར་འདུག་ག་གཅིག་གིས་གཅིག་ལ་སེམས་པ་ནག་པོ་ཨ་ཙི་ཁོ་གྲ་མི་འགྲིག་པ་ཆག་སྒོ་ཉེན་སྒོ། ཨ་ནི་གྲ་མི་འགྲིག་པ་གང་ག་ཁོ་ལ་བྱུང་བ་ཤོག་ངའི་རོགས་པ་གྲོང་པ་ཁྱིམ་མཚེས། ཆོས་གྲོགས་ཕན་ཚུན་ནང་ཕན་ཚུན། གྲོང་པ་ཕན་ཚུན། ཕ་མ་སྤུན་ཀྱག་ནང་ལ་དེ་འདྲས་བསམ་བློ་བཏང་གི་བསྡད་ན། ད་དེ་ལས་ད་དངོས་གནས་གཉིད་ཉལ་བསྡད་ན་གཉིད་དེ་སྡུག་རྒྱུ་རང་ཡོད་མ་རེད་བ། དེ་ལས་གཉིད་ཉལ་བསྡད་ན་དགའ་དགའ་དགའ་རེད་བ། དེ་འདྲས་བྱས་ཙང་ཧ་ཅང་ནས་ཀྱང་གལ་ཆེན་པོ་ཞེ་དྲག་རེད། ཧ་ཅང་ནས་ཀྱང་གལ་ཆེན་པོ་རེད། གཅིག་གིས་གཅིག་ལ་སེམས་པ་བཟང་པོ་གནང་རྒྱུ་དེ་ཡིན་ན་ད་རྩ་བའི་ནང་གི་རྩ་བ་ཞིག་རེད་བ། ག་དུས་ཡིན་ན་ཡང་སེམས་པ་བཟང་པོ་མ་ཎི་ཅིག་འདོན་པ་ཡིན་ན་ད་དངོས་གནས་བསྟན་པ་སྐྱེ་བ། འགྲོ་བ་བདེ་བ། སེམས་ཅན་ལ་བདེ་སྐྱིད་ཡོང་བ་ཤོག་སུ་དང་སུ་ཡིན་ན་ཁོ་རང་ཚོ་རང་རང་སོ་སོའི་བསམ་པའི་དོན་གང་ནས་ཡིན་ན་དེ་འགྲུབ་པ་ཤོག་བསམ་པའི་བསམ་པ་བཟང་པོ་ངང་ནས་ཨ་ནི་མ་ཎི་འདོན། སེམས་པ་བཟང་པོ་ངང་ནས་ཁ་འདོན་བྱས། གླིང་སྐོར་རྒྱབ་པ་ཡིན་ན་གླིང་སྐོར་འགོ་བཙུགས་པ་ནས་མཇུག་མ་རྫོགས་བར་དུ་སེམས་པ་བཟང་པོའི་ངང་ནས་གནས་ཨ་ཐུབ་མ་ཐུབ་བལྟ་དགོས་རེད་དེ། ད་དོན་དག་ད་ཆོས་ཟེར་མཁན་དེ་སེམས་ལ་ཕན་ན་ཆོས་རེད་ཟེར། ད་དོན་དག་དེ་གིན་ཞུས་པ་རེད་བ། སེམས་ལ་ཕན་ན་ཆོས་རེད་ཟེར་འདུག་ག་སེམས་ལ་མི་ཕན་ན་ཆོས་མ་རེད་གསུང་གི་འདུག་ག་ད་སྐོར་ར་ཅིག་བརྒྱབ་པ་ཡིན་ན་སྐོར་ར་བརྒྱབ་པའི་རིང་དེ་ལ་སེམས་ན་དངོས་གནས་སྐྱིད་པོ། སེམས་བྱམས་སྙིང་རྗེ། སེམས་ལ་དཔེ་སེམས་འཇམ་པོ་ངང་ནས་སེམས་པ་དེ་ལ་སྐྱིད་པོ་ཅིག་ཡོང་གི་འདུག་ན་ཁྱེད་རང་གིས་དེ་རིང་སྐོར་ར་བརྒྱབ་པ་དེ་ཆོས་ཡིན་པ་རེད། ད་སྐོར་ར་བརྒྱབ་པའི་རིང་དེ་ལ་ཨ་ནི་དཔེ་ཆགས་སྡང་རྨོངས་གསུམ་རེད། གཅིག་ནི་སེམས་པ་ངན་པ་རེད། ཨ་ནི་ཕྲག་དོག་རེད། དེ་འདྲའི་ཟང་ངེ་ཟིང་ངེ་འཁྱེར་བྱས་བྱས་སྐོར་ར་བརྒྱབ་པ་ཡིན་ན་ད་དེ། ད་ཚེ་འདིའི་སེམས་ལ་ཕན་མ་སོང་ཨ། ཕན་མ་སོང་རེད་བ། ད་ཚེ་འདིའི་སེམས་ལ་མི་ཕན་ན་ད་ཕྱི་མ་ཟེར་མཁན་དེ་ད་ཕལ་ཆེར་ཕལ་ཆེར་རང་ཚར་ཚར་མ་རེད་པས། ཚེ་འདི་ལ་མི་ཕན་ན་ཕྱི་མ་ཟེར་མཁན་དེ་ལ་རེ་བ་རྒྱག་ས་ཞེ་དྲག་ཡོད་མ་རེད་བ། རེ་བ་རྒྱག་ས་ཞེ་དྲག་ཡོད་མ་རེད། དེ་ཙང་ཧ་ཅང་ནས་ཀྱང་གལ་ཆེན་པོ་རེད། དེ་ནང་ནས་ཀྱང་མང་ཚོགས་རྣམ་པ་ལ། མང་ཚོགས་རྣམ་པ་ཡང་ག་རེ་ཡོད་རེད་ཟེར་ན། ད་སྐུ་རིམ་ཞབས་བརྟན་སྒྲུབ་ཡག་དེ་ཧ་ཅང་ནས་གོམས་གཤིས་ཆེན་པོ་ཞེ་དྲག་ཡོད། ང་རང་ཚོ་བོད་མི་རིགས་ཀྱི་ད་གོམས་སྲོལ་རེད་བ། ཧ་ཅང་ནས་ཀྱང་ལོ་ལྟར་རེ་ཞིག་དགེ་འདུན་གདན་འདྲེན་ཞུས། ཞབས་བརྟན་སྐུ་རིམ་སྒྲུབ། སྒྲུབ་མཆོད་རེད། སྨན་བླ་རེད། དུ་བ་ཅིག་བརྒྱ་བཤད་ལ་སོགས་པ་དེ་འདྲས་གནང་ཡག་དེ་ཧ་ཅང་དོ་སྣང་ཆེན་པོ། དེ་ཚོ་ལ་ཨ་ནི་ཞེ་དྲག་དགའ་པོ་གནང་གི་རེད་བ། ཡག་པོ་ཞེ་དྲག་རེད་བ། ཡག་པོ་ཞེ་དྲག་རེད། ཡིན་ན་ཡང་ད་གལ་ཆེ་ཤོས་ཅིག་ལ། ད་ང་སྐྱིད་པོ་ཡོང་བ་ཤོག་ང་བདེ་པོ་ཡོང་བ་ཤོག་ང་སྐྱིད་པོ། ང་ལ་བར་ཆད་མ་ཡོང་བ་ཤོག་ང་གྲ་འགྲིག་པ་ཤོག་དེ་གཅིག་པོ་བསམ་བློ་བཏང་རྒྱུ་ཡོད་མ་རེད་བ། དེ་ག་རེ་ཟེར་སོང་། རང་གཅེས་འཛིན་སྒེར་སེམས་ཟེར་མཁན་དེ་ད་དུག་དུག་རྐྱང་མ་རེད་པས། ནང་པ་སངས་རྒྱས་པའི་ཆོས་ནང་ལ་དུག་དུག་རྐྱང་མ་རེད་པས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མ་རེད་པས། དེ་ཡིན་དུས་ག་ལ་ད་དེང་གི་ཞུས་པ་ནང་བཞིན་རྩ་བ་དུག་ཡིན་ན། དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་དུག་ཟེར་འདུག་ག་ད་ཡོང་རྒྱུ་ཞེ་དྲག་ཡོད་མ་རེད་པ། དེ་ཡིན་ཙང་དངོས་གནས་དེ་རིང་ཞབས་བརྟན་བྱས་པ་ཡིན་ན་བསྟན་འགྲོ་སྤྱི་ལ་ཕན་པའི། བསྟན་པ་སྐྱེ་བ་འགྲོ་བ་བདེ་བ། བསྟན་འགྲོ་ཡོངས་ལ་ཕན་པའི་ཞབས་བརྟན་ཅིག་བྱེད་བསམ་བྱས་བྱས། ཡང་སྒོས་ཡུལ་གྲུ་འདི་དག་ལ་ཕྱོགས་བཅུ་དུས་གསུམ་འབབ་པ། ལོ་ཏོག་རྟག་ཏུ་ལེགས་པ། ནད་ཡམས་མུ་གེ་ལ་སོགས་པ་མི་འབྱུང་བའི་ཆེད་དུ་ངས་དེ་རིང་སྐུ་རིམ་ཞབས་བརྟན་ཡག་པོ་ཅིག་སྒྲུབ་བསམ་བྱས། དགོངས་པ་དེ་བཞེས་ནས་ཨ་ནི་ཞབས་བརྟན་གནང་དགོས་རེད། དེ་གལ་ཆེན་པོ་ཞེ་པོ་ཡོད་རེད། ང་སྐྱིད་པོ་ཡོང་བ་ཤོག་ངའི་ནང་སྐྱིད་པོ་ཡོང་བ་ཤོག་གྲ་འགྲིག་པ་ཡོང་བ་བར་ཆད་མ་ཡོང་བ་ཤོག་དེ་ལ་ཕན་ཐོགས་ཞེ་དྲག་ཡོད་མ་རེད་ལ། དེ་རང་གཅེས་འཛིན་ཟེར་མཁན་དེ་སྡུག་ཅག་འདྲེ་འདྲེ་རྐྱང་རེད་ལ། དུག་དུག་རྐྱང་རེད་ལ། དེ་ཀུན་ནས་བསླངས་ཚར་བའི་གཞུག་གུ་ལ་ཡོང་རྒྱུ་གང་ཡང་ཡོད་མ་རེད་པ། དེ་ཙང་ཁྱེད་རྣམ་པ་ཞབས་བརྟན་འགྲོ་གི་ཡིན་ན་འདྲ། སྐོར་ར་རྒྱག་གི་ཡིན་ན་འདྲ། ཁ་འདོན་གནང་གི་ཡིན་ན་འདྲ། ག་རེ་ཡིན་ན། བསྟན་པ་རྒྱས་པ་འགྲོ་བ་བདེ་བ། བསྟན་འགྲོ་ཡོངས་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ངས་སྐུ་རིམ་ཞབས་བརྟན་ཅིག་སྒྲུབ་ཨ་བསམ་བྱས་བྱས། བསྟན་འགྲོ་ཡོངས་ལ་ཕན་པའི་ཆེད་དུ་ངས་བསང་ཅིག་བཏང་། བསྟན་འགྲོ་ཡོངས་ལ་ཕན་པའི་ཆེད་དུ་ངས་མཆོད་མེ་ཡོན་ཆབ་ཅིག་ཕུལ་བསམ་པ་དེ་གལ་ཆེན་པོ་ཞེ་པོ་རེད་ད། བསམ་བློ་དེ་འདྲའི་བཏང་བྱས་ང་རང་ཚོ་དགེ་འདུན་པ་ཡིན་ན་ཞབས་བརྟན་ཕེབས་ཀྱི་ཡིན་ན། ད་བསྟན་འགྲོ་ཡོངས་ལ་ཕན་པའི་སྐུ་རིམ་གྱི་ཆེད་དུ་ཞབས་བརྟན་ཡག་པོ་ཅིག་སྒྲུབ། ཡང་སྒོས་ཨ་ནི་པའི་སྦྱིན་པའི་བདག་པོ་འདི་དང་འདིའི་བསམ་པའི་དོན་ཡིད་བཞིན་དུ་འགྲུབ་པར་ཤོག་བསམ་པ་འདྲ་བོ་བྱས། འོ་དེ་འདྲས་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བ། ད་དེ་རིང་དུས་ཚོད་རྐྱེན་པས་དཔེ་ཆ་ཀློག་རྒྱུ་རག་མ་སོང་། དེ་རིང་དེ་ག་ཚོད་བཞག་ཆོག་ག་བྱས།